དེ་རིང་གི་བགྲོ་གླེང་ལས་རིམ་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཨ་རིའི་ནང་དུ་ཐེངས་འདི་གི་ཆིབས་བསྒྱུར་མཛད་འཕྲིན་ཁག་སྐྱོང་བཞིན་པའི་སྐབས་འདིར། དེ་ནས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་ལ་ད་ཁ་སང་གཟའ་ཕུར་བུའི་ཉིན་གོང་ས་མཆོག་གི་བཞུགས་གནས་མགྲོན་ཁང་དུ་དམིགས་བསལ་གྱི་བཅར་འདྲི་ཞིག་བྱས་པ་ཡིན། རྔ་བ་ཚེ་རྒྱམ་ལགས། དང་པོ་དེ་ད་ལོ་གསར་གྱི་གནམ་ལོ་གསར་བ་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ཕྱི་ལོ་2008ནས་བཟུང་སྟེ་ཁྱོད་རྒྱལ་བ་རིན་པོ་ཆེ་གི་ཆིབས་ཕྱོགས་སུ་བཅར་ནས་ད་འཛམ་གླིང་སྟེང་གི་ཅིག་རྒྱལ་ཁབ་མི་འདྲ་བ་དང་མི་རིགས་མི་འདྲ་ས། རིག་གཞུང་མི་འདྲ་བ་ས་རྒྱལ་ཁབ་མང་པོ་ཞིག་ལ་ཐོན་ནས་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་ལ་ཉན་ཡོད་རེད། དེ་གི་སྐབས་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཀྱི་ནང་དོན་གཙོ་བོ་དེ་ཆི་ཟིག་རེད། ད་བཀྲ་ཤིས་བདེ་ལེགས། ངག་དབང་རྡོ་རྗེ་ལགས། ད་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་ཀྱི་སྙིང་དོན་གཙོ་བོ་དེ་ད་འཛམ་བུ་གླིང་ག་བ་ཕེབས་པ་ཡིན་ན། ཨ་ནི་ད་གཙོ་བོ་དེ་གསུང་གི་ཡོད་རེད། ད་མི་གཅིག་ཡིན་པའི་ཆ་ནས། རྒྱལ་བ་རིན་པོ་ཆེ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མི་ད་བཟང་སྤྱོད་ཡར་རྒྱས་བཏང་ཡ་དེ་སྐོར་ལ་ཅིག་གསུང་གི་ཡོད་རེད། ཨ་ནི་གཉིས་པ་དེ་ད་རྒྱལ་བ་རིན་པོ་ཆེ་ཆོས་ལུགས་མི་སྣ་ཅིག་ཡིན་པའི་ཆ་ནས་ཆོས་ལུགས་ཀྱི་མཐུན་སྒྲིལ། ཨ་ནི་ཆོས་ལུགས་བར་གྱི་འཆམ་མཐུན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ཨ་ནི་གསུམ་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཏཱ་ལའི་བླ་མའི་ད་མཚན་གནས་རྗེས་དྲན་ཟེར་ན་མི་འདུག་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་ཁོར་ཡུག་དང་བཅས་པ་སྲུང་སྐྱོབ་སྐོར་ལ་ཡ་དེ་གསུམ་དེ་རྒྱལ་བ་རིན་པོ་ཆེ་གི་ད་ལས་འགན་ཡིན་ཟེར་བཀའ་གནང་པ་ནང་བཞིན། ཨ་ནི་ད་འཛམ་བུ་གླིང་གི་ཡུལ་གྲུ་ག་བ་ཅིག་ཕེབས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་གསུང་བཤད་གནང་ཡ་ད། ད་ག་ནང་བཞིན་གྱི་མི་སྣ་གལ་ཆེན་པོ་ཅིག་ལ་ཐུག་ག་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་སློབ་གྲྭ་ཆེན་པོ་ཅིག་ལ་ཡ་གསུང་བཤད་གནང་པ་ཡིན་ན། ད་ཕལ་ཆེར་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་དང་ཟེར་ན་མི་འདུག་གསུང་བཤད་ཟེར་ན་མི་འདུག་དེ་ནང་དོན་སྙིང་དོན་དེ་ཨ་ནི་དེ་འདྲའི་གསུམ་གྱི་ཐོག་ནས་འཁྲུལ་ཡོང་གི་ཡོད་རེད་ལགས། རེད། ད་དེ་བཞིན་དུ་ཡང་ཅིག་སྤྱི་སེམས་དང་ད་ཡ་རབས་བཟང་སྤྱོད་ཀྱི་སྐོར་ནས་བཀའ་སློབ་མང་པོ་ཞིག་གནང་ཡོང་དུས། དེ་ཚོ་ཡང་ཅིག་རིག་གཞུང་མི་འདྲ་བ་གི་མི་མང་ད་མང་པོ་ཞིག་གི་དེ་ལ་ཅིག་ལྟ་ཚུལ་ཡང་མང་པོ་ཞིག་ཡོང་གི་འདུག་ཁྱོད་དེའི་སྒང་ནས་ཚོར་སྣང་ག་འདྲ་ཅིག་བྱུང་སོང་། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་ད་ཅིག་འཇིག་རྟེན་ཀུན་ཁྱབ་ཀྱི་སེམས་ཁུར་ཟེར་ཡ་དེ་ད་ཕལ་ཆེར་1970་གྲངས་ནས་ཕལ་ཆེར་དེ་འདྲ་བྱས་ནས་ད་འཛམ་བུ་གླིང་ལ་བཀའ་སློབ་གནང་ཡ་འགོ་བཙུགས་ཤག་དེ་ད་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད། མཛད་པ་འཕྲིན་ལས་ཟེར་ན་མི་འདུག་ཨ་ནི་སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་གི་ད་མཛད་འཕྲིན་ད་ང་ཚོས་ཕྱོགས་བསྡོམས་བྱེད་ཡ་ད་ལྟ་དུས་ཚོད་སླེབས་ཡོད་མ་རེད། ད་དུང་མ་འོངས་པ་དཔེར་ན་ཅིག་ལོ་ད་10་20འི་རྗེས་ལ་ཡ་ཨ་ནི་ལོ་རྒྱུས་མི་སྣ་དེ་འདྲའི་ཕྱོགས་བསྡོམས་བྱེད་ཡ་རེད། ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་སྐྱེས་བུ་སྒེར་གཅིག་གི་ངོས་ནས་འཛམ་བུ་གླིང་ལ་ཡ་ཨ་ནི་ཅིག་ད་ཕན་ཐོགས་ག་རེ་གནང་ཡོད་རེད། ད་ག་ནང་བཞིན་གྱི་ཅིག་ནང་པའི་ཆོས་ལ་ཞབས་འདེགས་ག་རེ་ཞུས་ཡོད་རེད། ཨ་ནི་བོད་མི་རིགས་ལ་ཡ་ཕན་ཐོགས་ག་རེ་གནང་ཡོད་རེད་ཟེར་གྱི་འོ་དེ་འདྲའི་ཅིག་དྲིས་པ་ཡིན་ན། ད་ལྟ་ཁྱེད་རང་གིས་གསུང་ཡ་དེ་རེད། རྒྱལ་བ་རིན་པོ་ཆེ་གི་སྐྱེས་བུ་སྒེར་གྱི་ད་ག་རེ་ཟེར་དགོས་རེད། ངོས་ནས་འཛམ་གླིང་གི་ད་ཀུན་ཁྱབ་སྤྱི་སེམས་ཟེར་ཡ་དེ། ཀུན་ཁྱབ་ཀྱི་སེམས་ཁུར་ཟེར་ཡ་གི་ཐ་སྙད་དེ་ཕལ་ཆེར་1970་གྲངས་ནས་འགོ་བཙུགས་ནས་གསུང་ཡ་འགོ་བཙུགས་ཤག་དེ་བཙུགས་ནས་ད་70་གྲངས་ནས་རྦད་དེ་ཡོ་རོབ་ཀྱི་ཨ་རི་ལ་ཕེབས་ཡ་འགོ་བཙུགས་ནས་ད་རྒྱལ་ཁབ་རྦད་དེ་ད་མང་པོ་ཞེ་པོ་ཅིག་ལ་ཕེབས་བསྡད་ཡོད་རེད། ཕེབས་ནས་དབུ་ཁྲིད་མང་པོ་མཇལ་གི་ཡོད་རེད། ད་ག་ནང་བཞིན་སློབ་གྲྭ་རེད། མི་མང་མང་པོ་ཅིག་ལ་མཇལ་འཕྲད་གནང་ནས་ད་སྤྱི་སེམས་ཀྱི་ཀུན་ཁྱབ་སྤྱི་སེམས་ཀྱི་སྐོར་ལ་ཡ་དེ་གསུང་གི་ཡོད་རེད། ད་གཙོ་ཆེ་ཤོས་ཅིག་འཛམ་བུ་གླིང་ལ་ཡ་ཞི་བདེ་དགོས་ཡ། ཞི་བདེ་ཡོང་ཡ་དེ་མི་སོ་སོའི་སྒེར་གྱི་ངོས་ནས་སེམས་ལ་ཨ་ནི་ཞི་བདེ་ཡོང་ཡ། སེམས་ལ་ཞི་བདེ་ཡོང་ཡ་དེ་ཨ་ནི་མི་སེམས་ལ་ཡ་བཟང་སྤྱོད་དང་ཨ་ནི་ཅིག་དེ་ཚོ་ཡ་ཡར་རྒྱས་གཏང་དགོས་ཡ་གི་འོ་དེའི་སྐོར་ལ་ཤུགས་ཆེན་པོ་སྤེལ་གི་ཡོད་རེད། དེ་བྱས་ནས་ད་ངས་ད་ལྟ་ཞུ་ཡ་དེ་1970་གྲངས་ནས་ཨ་རི་དང་ཡོ་རོབ་ལ་ཕེབས་ནས་ད་ད་ལྟ་བར་དུ་ཨ་རི་དང་ཡོ་རོབ་ཀྱི་ནང་ལ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་བོད་པའི་ཐ་སྙད་བེད་སྤྱོད་བཏང་པ་ཡིན་ན་ཅིག་དད་པ་བྱེད་མཁན། ད་སྤྱིར་བཏང་གི་ཆ་ནས་རྒྱལ་བ་རིན་པོ་ཆེ་ལ་དགའ་མོས་བྱེད་མཁན་དེ་ཧ་ལས་པའི་མང་རུ་ཕྱིན་པ་རེད། དེ་མང་རུ་འགྲོ་ཡ་གཙོ་ཆེ་ཤོས་ཅིག་རྒྱལ་བ་རིན་པོ་ཆེ་གི་ད་ལྟ་དགོངས་གཞི་དེ་འཛམ་གླིང་ཞི་བདེ་དེ་ཡང་ཀུན་ཁྱབ་སྤྱི་སེམས་ཀྱི་ཐོག་ནས་ཨ་ནི་ཅིག་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཅིག་ཡ་རབས་བཟང་སྤྱོད་དང་ཨ་ནི་སེམས་ཀྱི་ག་རེ་ཟེར་དགོས་རེད། བྱམས་བརྩེ་དེ་ཚོ་ཡར་རྒྱས་གཏང་གི་ཡོད་པ་དེའི་ཐོག་ནས་མི་མང་གི་དགའ་བསུ་ཐོབ་ཡ་དང་ཨ་ནི་དགའ་མོས་བྱེད་ཡ་དེ་གཙོ་ཆེ་ཤོས་དེའི་ཐོག་ནས་མིན་འགྲོ་བསམ་གྱི་འདུག་ལགས། ལགས་སོ། ཅེས་གསུངས་པ་ནང་བཞིན་དུ་འཛམ་གླིང་ལ་ཕན་ཐོགས་ག་རེ་ཡོད་པའི་སྐོར་ནས་བཤད་ན། ད་ཅིག་རྒྱལ་བ་རིན་པོ་ཆེ་གིས་ཨ་རི་དང་ད་ཡོ་རོབ་ཀྱི་སྟོབས་ཆེན་རྒྱལ་ཁབ་ཁག་གཅིག་པོ་ནང་མ་རེད། ཐ་ན་ཅིག་མེ་ཁི་སི་ཀོ་ལྟ་བུ་ནང་དུ་ཡང་མང་ཚོགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་དད་གུས་ཆེན་པོ་དང་ཅིག་ག་རེ་ད་ཚོར་བ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ཁྱོད་དེའི་སྐོར་ནས་ཚོར་སྣང་ག་འདྲ་ཞིག་བྱུང་། ཅག་ང་ཚོར་སྣང་ཆེ་ཤོས་དེ་རེད། པད་མ་རྡོ་རྗེ་ལགས། ད་ལྟ་དཔེར་ན་ཅིག་འདས་པའི་ད་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་མང་པོ་ཅིག་གི་ནང་ལ་ཡ། ཨ་ནི་དཔེར་ན་ཨ་རི་དང་ད་ལྟ་ཁྱེད་རང་གསུངས་པ་རེད། ད་ཡོ་རོབ་ཀྱི་ད་དེ་ལུང་པ་དེ་ཚོའི་ནང་ལ་ཡ་ད་རྒྱལ་བ་རིན་པོ་ཆེ་ད་ལོ་མང་པོ་ཕེབས་ཚར་བ་རེད་བ། ད་ག་ནང་བཞིན་གྱི་གསུང་བཤད་མང་པོ་གནང་བ་རེད། ད་ག་ནང་བཞིན་གྱི་མི་མང་ད་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། དགོངས་གཞི་ག་རེ་ཡིན་པ་དང་རྒྱལ་བ་རིན་པོ་ཆེ་ཟེར་ན་ཏཱ་ལའི་བླ་མ་ཟེར་དུས་ད་རྦད་དེ་ཞི་བདེ་དེ་འདྲའི་གི་མཚོན་རྟགས་ཅིག་ཡིན་པ། མི་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད། དེའི་ཆེད་དུ་དེ་ཚོ་ནས་དགའ་མོ་བྱེད་ཡ་ལ་ཧ་ལས་ཡ་སུ་སྐད་མི་འདུག་དེ་བྱས་ཙང་ན་ནིང་ལོ་དེ་མེག་སི་ཀོ་ལ་ཆིབས་བསྒྱུར་གནང་རེད། ད་མེག་སི་ཀོ་ཡིན་པ་ཡིན་ན་ད་ལ་ཏིན་ཨ་མི་རི་ཀ་ད་ལྷོ་ཨ་མི་རི་ཀ་ཆགས་བསྡད་ཡོད་རེད། ལོ་རྒྱུས་ཐོག་ནས་ཅིག་ཁ་བ་གངས་ཅན་བོད་དང་འབྲེལ་བ་རྩ་བ་རང་ནས་ཡོད་མ་རེད། ས་ཐག་རིང་པོ་ཞེ་པོ་ཅིག་བྱས། ད་ནང་བཞིན་གྱི་ཁོ་རང་ཡུལ་ལུང་ཡིན་པ་ཡིན་ན་ད་ཁ་ཆེ་ག་རེ་ཟེར་དགོས་རེད། ཡེ་ཤུ་ཆོས་ལུགས། ཡེ་ཤུ་གི་ད་གནམ་བདག་ཆོས་ལུགས་ཟེར་གི་འདུག་ད་ཡེ་ཤུ་རྙིང་མ་གི་ཆོས་ལུགས་དཔེ་དེ་90%ཧ་ལམ་འདི་རེད། དེ་འདྲའི་གི་ཡུལ་ལུང་ཅིག་རེད། ཨ་ནི་ད་ག་ནང་བཞིན་གི་ད་ཁོ་རང་ལོ་རྒྱུས་ཀྱི་ཐོག་ནས་བཤད་ན་ཅིག་སི་པན་ཤི་པན་ཡ་གི་ད་ག་རེ་ཟེར་དགོས་རེད། མི་སེར་སྤེལ་ཡུལ་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། དེ་ཅིག་ཕྱོགས་གང་ཅིའི་ཐད་ནས་ང་ཚོ་དང་ཐད་ཀར་འབྲེལ་བ་མེད་པའི་བཟོ་འདྲ་བོ་དེ་འདྲ་རེད། ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གཅིག་ཕེབས་དུས་ང་དེ་དུས་ཆིབས་ཞབས་ལ་ཡོད། དཔེ་དེ་བསམ་ཡུལ་ལས་འདས་པ་རེད་ཤག་མི་མང་གི་ད་དགའ་བསུ་ཞུ་སྟངས་དེ་ཧ་ཅང་གི་དཔེ་དེ་ད་དགའ་མོ་བྱས། ཨ་ནི་ཅིག་གསུང་བཤད་གནང་ས་ཡིན་པ་ཡིན་ན་ད་མི་མང་ད་ཕལ་ཆེར་སྟོང་ཕྲག་མང་པོ་ད་ཁྲི་བརྒལ་བ་དེ་འདྲས་འཛོམས་ཀྱི་འདུག་ད་ག་ནང་བཞིན་གྱི་ཅིག་གནམ་ཐང་དང་ཅིག་ཕེབས་ས་དུ་བ་ཡིན་པ་ན་ཕེབས་ལམ་ནས་ད་མི་མང་གི་དཔེ་དགའ་མོ་བྱེད་སྟངས་དེ་ད་བསམ་ཡུལ་ལས་འདས་པ་རེད་ཤག་ང་དཔེ་དེ་དེ་ག་རེ་ཟེར་དགོས་རེད། ཡུན་རིང་པོ་བསམ་བློ་བཏང་དགོས་བྱུང་སོང་། ད་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ལ་ཁོ་ཚོས་དགའ་མོ་བྱེད་ཡ་དེ་ཨ་ནི་ཅིག་རྒྱུ་མཚན་ག་འདྲ་ཡིན་ན་བསམ་བསམ་གི་འོ་དེ་འདྲའི་གི་བསམ་བློ་བཏང་དགོས་ཡ་འོ་དེ་འདྲའི་བྱུང་སོང་། མ་འདྲ་བ་དེ་འདྲའི་རེད་ཤག་ལགས་འོང་། རེད། ད་རྒྱལ་ཁབ་ཆེན་པོ་རེད། མི་གྲངས་མང་པོ་རེད། ཡང་དེ་མ་ཡིན་པ་དཔེར་ན་ཅིག་ཡོ་རོབ་གི་ནང་གི་ད་ལོ་རབས་90པའི་ནང་གཞི་ནས་ད་སུའུ་ཝེ་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ནས་རང་བཙན་ཐོབ་ནོ་གི་རྒྱལ་ཕྲན་ཆུང་ཆུང་དེ་ཚོ་གི་ནང་ན་རྒྱལ་བ་རིན་པོ་ཆེ་ཕེབས་ཡ་སྒང་ལ་ཡང་དེ་ཚོ་གི་མང་ཚོགས་ཀྱི་རྒྱལ་བ་རིན་པོ་ཆེ་ལ་ཅིག་གུས་བརྩི་བྱ་སྟངས་དང་ཅིག་དེ་ལ་རྒྱལ་བ་རིན་པོ་ཆེ་གི་གསུང་བཤད་ལ་ཉན་སྟངས་དེ་ག་ཡང་ཅིག་ཚོར་སྣང་དམིགས་བསལ་ཅིག་བྱུང་། དེ་ཧ་ལམ་འདྲ་བོ་རེད་ཤག་དཔེར་ན་ན་ནིང་སྔ་ལོ་དེ་ལ་ཕེབས་པ་རེད། ད་ལྟ་ལ་ཐི་ཝི་ཡ་དང་ལི་ཐ་ཝི་ནི་ཡ་ཟེར་ཡ་དེ་ད་རྒྱ་མི་སྐད་ཀྱི་ལི་ཐ་ཝན་ཟེར་གི་འདུག་བ། དེ་ད་ལ་ཐོ་ཝི་ཡ་ཟེར་ས་དེ་དེ་འགྲོ་གི་འདུག་དེ་ཕེབས་པ་རེད། དེ་ཕེབས་པའི་སྐབས་ལ་ཡ་མི་མང་གི་དགའ་བསུ་ཞུ་སྟངས་ད་ག་རང་རེད་ཤག་ད་ག་རང་རེད་ཤག་ང་དེ་དེའི་སྔོན་ལ་ཡ་སོག་པོ་ཅིག་ཕེབས་ཡ་རེད། ད་སོག་པོ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ང་དེ་ཚོར་བ་ཅིག་སླེབས་སོང་། ཚོར་བ་ག་རེ་སླེབས་སོང་ཟེར་ན་སོག་པོ་མི་མང་ད་ཡང་མ་འདྲ་རེད་ཤག་ད་ཅིག་ག་རེ་ཟེར་དགོས་རེད། ཡོ་རོབ་དང་ཨ་རི་འདྲ་གི་ཡོད་མ་རེད། གང་ཡིན་ཟེར་ན་སོག་པོ་དེ་ལོ་རྒྱུས་ཐོག་ནས་བོད་དང་འབྲེལ་བ་ཡོད་པ། ལྷག་པར་དུ་ཅིག་རྒྱལ་བ་རིན་པོ་ཆེ་ད་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་དང་རྦད་དེ་ད་ཅིག་ཆོས་དང་ཨ་ནི་ཅིག་སྲིད་ཨ་ནི་ད་ག་ནང་བཞིན་དམ་ཚིག་དང་ལ་རྒྱ་ཚང་མའི་ཐོག་ནས་འབྲེལ་བ་དམ་པོ་ཡོད་པའི་ཡུལ་ལུང་ཅིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་སོག་པོ་ནས་དགའ་བསུ་བྱེད་སྟངས་དེ་ད་སྤྱིར་བཏང་གི་ད་ང་ཚོ་ཅིག་ཡིན་པ་འདྲ་བོ་རེད། ཡིན་པ་ཡིན་ན་ཅིག་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་སྟངས་དེ་ང་ཚོར་བ་དེ་ག་རེ་སླེབས་སོང་ཟེར་ན་1980 གྲངས་80 སྟོད་དེ་ལ་པཎ་ཆེན་རིན་པོ་ཆེ་ང་ཚོའི་བོད་ཡུལ་ལ་ད་པེ་ཅིན་ལ་ལོ་མང་པོ་བཞུགས་ནས་བོད་ཁུལ་ལ་བསྐྱར་དུ་ཕེབས་པའི་སྐབས་ལ་ཡ། དཔེར་ན་མདོ་སྟོད་སྨད་ཀྱི་སྐབས་ལ་ཕེབས་པའི་སྐབས་ལ་ཡ་མི་མང་གི་ད་དད་པ་དང་དགའ་བསུ་བྱེད་སྟངས་དེ་ད་གཅིག་པ་གཅིག་རྐྱང་འདྲ་བོ་མཐོང་སོང་། སོག་པོ་མི་མང་དེ་འདྲའི་དད་པ་ཆེན་པོ་རེད། འོ་དེ་ངས་ཞུ་དགོས་ཡ་ག་རེ་ཟེར་ན་ལ་ཐི་ཝི་ཡ་དེ་འདྲའི་ཕྱིན་པ་ཡིན་ན་ང་དེ་སོང་བསམ་སོང་། ལ་ཐི་ཝི་ཡ་ད་ག་ནང་བཞིན་སོག་པོ་ནང་བཞིན་གྱི་ཅིག་ནང་པའི་ལུང་པ་དང་ལོ་རྒྱུས་ཐོག་ལ་ང་ཚོ་འབྲེལ་བ་ཡོད་པ་དེ་འདྲ་རེད་མི་འདུག་བ། ཡིན་པ་ཡིན་ན་ཅིག་དད་པ་ཞིག་ཞེ་པོ་ཅིག་ཡོད་པའི་བཟོ་འདྲ་བོ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཧ་ལས་པའི་དགའ་མོ་ཅིག་འདུག་ཨ་ནི་དེ་རྒྱལ་ཁབ་ཆུང་ཆུང་ཡིན་ཙང་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་གནས་སྟངས་ཡིན་པ་ཡིན་ན་དེ་རྒྱལ་ཁབ་ཆུང་ཆུང་ཡིན་པ་ཡིན་ན་ད་རྒྱལ་ཁབ་ཆེན་པོ་ལ་བརྟེན་དགོས་ཀྱི་རེད་བ། ཡིན་པ་ཡིན་ན་ཁོ་ཚོའི་དབུ་ཁྲིད་དེ་ཚོ་ཡིན་པ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་ལ་མཇལ་ཡ་ལ་ཅིག་འཛེམ་ཟོན་མེད་པ། འོ་དེ་འདྲའི་ལ་ཐི་ཝི་ཡ་གི་དབུ་ཁྲིད་དེ་ཚོ་ཡིན་ན་ད་ཅིག་སྲིད་འཛིན་ད་ལྟ་རང་བཙན་ཐོབ་ནས་སྲིད་འཛིན་གསུམ་ཙམ་མ་ཞིག་བྱུང་མི་འདུག་སྲིད་འཛིན་རྙིང་པ་ད་ཟུར་པ་གཉིས་དང་གསར་པ་དེ་ཚོ་མཇལ་འཕྲད་གནང་ཡ་ལ་ཅིག་ཞེད་སྣང་དང་འཚེར་སྣང་རྩ་བ་རང་ནས་བྱེད་ཀྱི་མི་འདུག་ཁོ་རང་ཚོ་དེ་ཟེར་གྱི་འདུག་ང་ཚོ་རང་བཙན་གྱི་རྒྱལ་ཁབ་རེད། རྒྱལ་བ་རིན་པོ་ཆེ་དཔེ་དེ་འཛམ་བུ་གླིང་གི་ཞི་བདེ་གི་ཨ་ནི་ག་རེ་ཟེར་དགོས་རེད། དེད་དཔོན་ཨ་ནི་དེ་འདྲས་ཅིག་སྐྱེས་བུ་བླ་ན་མེད་པ་ཅིག་ཡིན་དུས་ཁོ་རང་ཚོ་དེ་ལ་མཇལ་ཡག་གི་གོ་སྐབས་རག་ཡ་དེ་ཨ་ནི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད། དེ་ལ་མི་གཅིག་གིས་བཀག་ཐུབ་ཀྱི་མ་རེད་ཟེར་གྱི། འོ་དེ་འདྲས་ཀྱི་ཅིག་སྤོབས་པ་མཚམས་མཚམས་ལ་བསམ་བློ་བཏང་དུས་དེ་རྒྱལ་ཁབ་ཆུང་ཆུང་དེ་འདྲས་རེད་དེ། ཡོ་རོབ་ཀྱི་དེ་འདྲའི་རྒྱལ་ཁབ་ཆེན་པོ་དེ་ཚོ་ཁ་ཤས་ཀྱི་དབུ་ཁྲིད་དེ་ཚོ་ཞེད་སྣང་བྱེད་ཀྱི་འདུག་ཁོ་ཚོ་དཔེ་དེ་དེ་འདྲའི་གི་ཅིག་བློ་སྤོབས་དང་སྙིང་སྟོབས་ཡོད་ཡ་དེ་ཧ་ལས་པ་རེད་བསམ་བསམ་དེ་འདྲའི་གི་ཚོར་བ་བྱུང་ལགས། ད་ཚེ་ཁྱིམ་ལ་ཁྱེད་གོང་དུ་གསུང་གི་ར་ཚོ་ད་ཅིག་དམར་པོའི་རྒྱལ་ཁབ་ཀྱི་འོག་ནས་དཀའ་སྡུག་མྱངས་མཁན་གྱི་རྒྱལ་ཁབ་དེ་ཚོ་འོག་ཡ་ཕེབས་པའི་སྒང་ལ་ད་ཅིག་མང་ཚོགས་ཀྱིས་ཞེ་པོ་ཅིག་དགའ་བོ་བྱས་པ་དེ་རྒྱུ་མཚན་ད་ཅིག་ག་རེ་ཅིག་མཐོང་ལགས། ད་དེ་བསམ་བློ་མང་པོ་ཅིག་བཏང་ཡིན། ང་ཚོས་ང་ད་ལྟ་ཁྱེད་རང་ལ་གོང་དུ་ཞུས་པ་རེད། དཔེར་ན་མེག་སི་ཀོ་ལ་ཆིབས་བསྒྱུར་གནང་ནས་ད་དེ་དགའ་བསུ་བྱེད་སྟངས་དེ་དངོས་གནས་དྲང་ནས་ང་ཚོས་ཅིག་ཚིག་གི་དཔེ་དེ་ག་རེ་ཟེར་དགོས་རེད། ཅིག་བཤད་མ་ཤེས་པ་དེ་འདྲས། ད་ཅིག་གློག་བརྙན་འདྲ་བོ་བསྟན་པ་ཡིན་ན་ད་ང་ཚོས་མི་མང་གི་དགའ་བསུ་བྱེད་ཡ་དེ་མཐོང་གི་འདུག་བ། དཔེར་ན་ཅིག་སྐུ་མདུན་གོང་ས་མཆོག་མར་མི་མང་ལ་བཀའ་སློབ་གནང་པའི་སྐབས་ལ་ཡ་དཔེ་དེ་མི་མང་ཡར་སླེབས་ནས་འཚང་ཁ་བརྒྱབ་ནས་སྡིངས་ཆ་གི་འོག་ལ་ཡ་དཔེ་དེ་ད་ལག་པ་ཡར་བཏང་བཞག་དེ་ཚོའི་དཔེ་དེ་པར་དེ་ཚོ་ད་ཅིག་ད་བརྙན་འཕྲིན་དེ་མཐོང་པ་ཡིན་ན་ང་ཚོ་ཚོར་བ་ཅིག་སླེབས་གི་འདུག་ད་དེ་ཅིག་ཚིག་གི་ངོས་ནས་ད་ཧ་ལས་པ་ཅིག་རེད་ཟེར་ཡ་མ་གཏོགས་ཞེ་དྲག་གི་དཔེ་དེ་ཚིག་གི་འདང་གི་མི་འདུག་འོ་དེ་འདྲའི་གི་ བྱེད་ཀྱི་འདུག་བ། དེ་བྱེད་དུས་ངས་དེ་བསམ་བློ་བཏང་ཡ་གང་ཡིན་ཟེར་ན། གཅིག་ནི་ད་མེད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཨ་ནི་ད་དུས་རབས་20པ་དང་དུས་རབས་21པའི་འདིའི་ནང་ལ་ད་འཛམ་བུ་གླིང་གི་ངོས་ནས་དྲངས་ནས་ད་ཞི་བདེའི་དབུ་ཁྲིད་ད་གཅིག་པུ་དེ་ཆགས་བསྡད་ཡོད་རེད་བ། དེ་ང་རང་ཚོའི་དཔེ་དེ་ཅིག་འུ་བསྟོད་དང་ང་རང་ཚོའི་ངོས་ནས་ཞེན་ཁོག་གི་སྐད་ཆ་གང་ཡང་མ་རེད་བ། འཛམ་གླིང་གི་ད་གཅིག་གྱུར་གྱི་གདེང་འཇོག་ཡོད་པའི་ད་ཨ་ནི་བསམ་བློའི་དབུ་ཁྲིད་དེ་འདྲའི་ཅིག་ད་ཞི་བདེའི་དེད་དཔོན་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཁོ་རང་ཚོ་ཅིག་མིང་གནས་རྗེས་འབྲེལ་གྱི་ཐོག་ནས་ཁོ་རང་ཚོ་ལ་དགའ་མོས་བྱེད་ཡ་གཅིག་ཡོད་ཀྱི་རེད། ཡིན་ན་ངས་དེ་བསམ་སོང་། ད་མེག་སི་ཀོ་དེ་ཚོ་ཅིག་ཕྱོགས་གཅིག་ནས་ཁོ་ཚོ་ལོ་མང་པོ་ཅིག་ལ་སི་པེ་ནི་ཤི་གི་འོག་ལ་ཡ་ད་ཅིག་མི་སེར་སྤེལ་ཡ་བྱས་བྱས་མི་སེར་སྤེལ་ཡུལ་བྱས་བྱས་བསྡད། ཨ་ནི་ཅིག་ལ་ཐི་བི་ཡ་ད་དེ་ཚོ་ཡིན་པ་ཡིན་ན་ད་ལོ་མང་པོ་ཅིག་ལ་ཡ་ཨུ་རུ་སུའི་ཅིག་བཙན་དབང་གི་འོག་ལ་བསྡད་བསྡད་པ། ཨ་ནི་ཁོ་ཚོ་ཅིག་ད་འཛམ་བུ་གླིང་གི་མི་མང་གི་ནང་ནས་ད་གྲངས་ཉུང་གི་མི་རིགས་རང་བཞིན་ཆགས་བསྡད་འདུག་ད་རྒྱལ་བ་རིན་པོ་ཆེ་དེ་དཔེ་དེ་བཙན་གནོན་མྱོང་མཁན་དང་སྡུག་བསྔལ་མྱོང་མཁན་གྱི་མི་མང་གི་དཔེ་དེ་མགྲིན་ཚབ་པ་ལྟ་བུ། དེའི་དཔེ་དེ་སྐུ་ཚབ་ལྟ་བུ། ད་ག་ནང་བཞིན་གྱི་ཅིག་མི་སེར་སྤེལ་ཡུལ་དང་གྲངས་ཉུང་མི་རིགས་ད་དཔེ་དེ་གཉོམ་ཆུང་གི་མི་མང་གི་སྐུ་ཚབ་ལྟ་བུ་ཅིག་ད་ཆགས་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ནམ་རྒྱུན་ཉིན་དེ་ནས་ད་ཅིག་འཛམ་བུ་གླིང་ལ་འབོད་སྐུལ་དང་གསུང་བཤད་གནང་པའི་སྐབས་ལ་གཉོམ་ཆུང་གི་མི་མང་ད་དཔེར་ན་རྒྱ་ནག་ནང་ཡིན་པ་ཡིན་ན་སྐུ་མདུན་དེ་བཀའ་གནང་གི་འདུག་བ། ཞིང་པ་ད་དེ་ཚོ། ད་ཞིང་པ་ལ་དཀའ་སྡུག་ཞེ་པོ་ཡོད་པ། ཨ་ནི་རྒྱ་དཀར་ནག་གཉིས་དེ་དཔེ་ཞིང་ལས་ཀྱི་རྒྱལ་ཁབ་དང་ཞིང་པ་གི་རྒྱལ་ཁབ་ཡིན་དུས་ཞིང་པ་ལ་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ཞིང་པ་དེ་ཚོ་ལ་ཡང་ཐོབ་ཐང་དང་ཁོ་ཚོ་དཔེ་དེ་ཡར་རྒྱས་གཏང་དགོས་འདུག་ཟེར་གསུང་གི་ཡོད་རེད་བ། བྱས་ཙང་ད་ཅིག་སྡུག་པོ་མྱོང་མཁན་དང་དཀའ་སྡུག་མྱོང་མཁན་གྱི་མི་མང་ལ་གདུང་སེམས་མཉམ་སྐྱེད་དང་ཁོ་ཚོའི་མགྲིན་ཚབ་བྱས་ནས་འཛམ་བུ་གླིང་ལ་ཨ་ནི་དེ་འདྲའི་འབོད་སྐུལ་གནང་བསྡད་མཁན་ཅིག་ཡིན་པ་ཡིན་དུས། ཨ་ནི་ད་ལྟ་གི་ལུང་པ་དེ་ཚོ་ད་ག་ནང་བཞིན་ལོ་མང་པོ་ལ་ཅིག་རྒྱལ་ཁབ་གཞན་དང་མི་རིགས་གཞན་གྱི་འོག་ལ་དཀའ་སྡུག་མྱོང་བསྡད་མཁན་གྱི་ཨ་ནི་སེམས་ཚོར་ཆེན་པོ་ཡོད་དུས། ད་རྒྱལ་བ་རིན་པོ་ཆེ་སླེབས་དུས་ཁོ་རང་ཚོའི་དབུ་ཁྲིད་དང་ཁོ་རང་ཚོའི་མགྲིན་ཚབ་པ་ཡིན་བསམ་བསམ་གྱི་དེ་འདྲའི་གི་ཚོར་བ་སླེབས་གི་མེད་འགྲོ་བསམ་སོང་། དེ་ང་སྒེར་གྱི་བསམ་ཚུལ་འདི་འདྲ་བྱུང་སོང་ལགས་འོང་། ལགས་སོ། ད་ཁྱེད་གོང་ནས་གསུངས་པ་ནང་བཞིན་དུ་འཛམ་གླིང་ལ་ཕན་ཐོགས་དང་དེ་ནས་ནང་ཆོས་ཀྱི་ཕན་ཐོགས་སྐོར་ནས་བཤད་ན། ད་རྒྱལ་བ་རིན་པོ་ཆེ་ག་ས་གང་དུ་ཕེབས་ན་ར་ང་ནི་ནང་པའི་ད་དགེ་འདུན་པ་དཀྱུས་མ་ཞིག་ཡིན་ནས་གསུང་གི་ཡོད་པ་དང་། ད་རུང་ཅིག་མང་ཚོགས་ལ་སོ་སོའི་ཕ་མེས་ཀྱི་ཆོས་ལུགས་དེ་ཉར་དགོས་ཡ་གི་བཀའ་སློབ་དེ་གནང་གི་ཡོད། དེ་འདྲ་ཡིན་ན་ར་རྒྱལ་བ་རིན་པོ་ཆེ་ག་ས་གང་དུ་ཕེབས་ན་ར་ད་ནང་ཆོས་དེ་ལ་ཅིག་དོ་སྣང་དང་ཅིག་དར་སྤེལ་འགྲོ་ཡ་ཡིན་ན་ངོས་ལེན་བྱ་ཡ་གི་དེ་ནུས་པ་ཅིག་རང་བཞིན་གྱི་ནུས་པ་ཆེན་པོ་ཞིག་ཐོན་གི་འདུག་སྤྱིར་བཏང་གི་ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ད་ནང་པའི་ཆོས་དེ་འདྲའི་གསུང་ཡག་གི་དེ་འདྲའི་གི་ད་གསུང་ཆོས་དེ་འདྲའི་གོ་སྒྲིག་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ནས་བཀའ་སློབ་གནང་ཡ་དེ་ག་རེ་གནང་གི་འདུག་ཞུས་ན། ད་ཅིག་ཡོ་རོབ་དང་ཨ་རིའི་ལུང་པ་དེ་ཚོ་ཡིན་པ་ཡིན་ན་ནང་པའི་ལུང་པ་མ་རེད། དེ་བྱེད་དུས་ནང་ཆོས་རྩ་བ་རང་ནས་ཁྱབ་སྤེལ་གནང་གི་མེད། ཨ་ནི་ནང་པ་དེ་ཚོ་ཡིན་པ་ཡིན་ན་ནང་པའི་ཆོས་ཀྱི་ད་ག་རེ་ཟེར་དགོས་རེད། ནང་དོན་ལ་ཡ་འགྲེལ་བཤད་བརྒྱབ། ཨ་ནི་ནང་པའི་ཆོས་དེ་ལྷག་པར་དུ་གོང་ས་མཆོག་གི་ཅིག་ཐུན་མོང་མ་ཡིན་པའི་ད་ཅིག་ནང་པའི་ཆོས་འཆད་ཉན་གནང་སྟངས་དེ་མ་འདྲ་བ་ཅིག་ནང་པའི་ཆོས་དེ་རིམ་པ་གསུམ་བྱས། ནང་ཆོས་ཀྱི་ཚན་རིག་ནང་ཆོས་ཀྱི་ལྟ་གྲུབ་དང་ནང་པའི་ཆོས་ཟེར་བྱས་གསུམ་བྱེད་ཀྱི་ཡོད་རེད་པ། དེའི་ནང་ནས་ལྷག་པར་དུ་ནང་པའི་ཆོས་ཀྱི་ཚན་རིག་དང་ནང་པའི་ཆོས་ཀྱི་ལྟ་གྲུབ་ཀྱི་སྐོར་དེ་མར་འགྲེལ་བཤད་རྒྱག་གི་ཡོད་རེད། དེ་འགྲེལ་བཤད་རྒྱག་པའི་སྐབས་ལ་ཡིན་པ་ཡིན་ན་ནང་ཆོས་ཁྱབ་སྤེལ་རྩ་བ་རང་བཏང་གི་མེད། ཁྱེད་རང་ཚོ་ད་དཔེར་ན་ཕྱི་རྒྱལ་ཡིན་པ་ཡིན་ན་སོ་སོའི་ཆོས་ལུགས་དེ་སོ་སོས་ཉར་དགོས་རེད། སོ་སོའི་ཕ་མེས་ནས་བརྒྱུད་པའི་ཆོས་ལུགས་དེ་ཁྱེད་རང་ཚོ་ལ་རན་པ་ཡོད་ན་ཉར་དགོས་རེད། ཡིན་པ་ཡིན་ན་ནང་པའི་ཆོས་ཀྱི་ནང་ལ་ཡ་ཅིག་ཚན་རིག་དང་ལྟ་གྲུབ། ལྷག་པར་དུ་སེམས་ཀྱི་ཚན་རིག་དེ་ཚོ་ཁྱེད་རང་ཚོ་ལ་མི་ཚེ་ཉིན་རེའི་དཔེ་དེ་བྱ་བ་དང་ཨ་ནི་མི་ཚེ་གི་ནང་ལ་ཕན་ཐོགས་དེ་འདྲ་ཡོད་ཡིན་ན་ཁྱེད་རང་ཚོ་ནང་ཆོས་ནང་ནས་ལེན་དགོས་རེད་ཟེར་དེ་བཀའ་གནང་གི་ཡོད་རེད་པ། ཡིན་པ་ཡིན་ན་ད་ལྟ་ཁྱེད་རང་གི་དྲི་བ་དེ་དེ་གནད་འགག་རེད་ཤག་བསམ་གི་འདུག་རྒྱལ་བ་རིན་པོ་ཆེ་གིས་ད་ནང་པའི་ཆོས་ལ་ཞབས་འདེགས་ཟེར་ན་མི་འདུག་སྤྱིར་བཏང་གི་ངས་དེ་ཟེར་གི་ཡོད། ཤར་ཕྱོགས་ཀྱི་རིག་གཞུང་དེ་ནུབ་ཕྱོགས་ལ་ཨ་ནི་ངོས་ལེན་ཡོང་ཡ་དང་། ཤར་ཕྱོགས་ཀྱི་རིག་གཞུང་དེ་ལ་ཡང་ནུབ་ཕྱོགས་ཀྱི་བརྩི་མཐོང་ཆེན་པོ་འདི་འདྲའི་ཅིག་ཡོང་ཡ་དེ། ཨ་ནི་དུས་རབས་20ཐམ་པ་དང་དུས་རབས་21པའི་ནང་ལ་ཡ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ངས་དེ་བསམ་གི་འདུག་ང་ཚོའི་ཤར་ཕྱོགས་ཀྱི་རིག་གཞུང་གི་ནང་ནས་རིག་གཞུང་ཆེ་ཤོས་དེ་ད་རྒྱ་གར་གྱི་རིག་གཞུང་དེ་ཆགས་ཡོད་རེད། རྒྱ་གར་གྱི་རིག་གཞུང་གི་སྙིང་པོ་དེ་ད་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་དང་ནང་པའི་རིག་གཞུང་དེ་རེད། དེ་འཛམ་བུ་གླིང་ལ་ཡང་ངོ་སྤྲོད་བྱེད་ཡ་དང་། འཛམ་བུ་གླིང་གི་མི། ལྷག་པར་དུ་ཅིག་འཛམ་བུ་གླིང་གི་མི་གྲགས་ཅན་མི་སྣ་ཚན་རིག་པ་དང་མཁས་པ་དེ་ཚོ་ཨ་ནི་ནང་པའི་ཆོས་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཤེས་རྟོགས་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་གི་ད་ཅིག་མཛད་རྗེས་ཟེར་ན་མི་འདུག་ཨ་ནི་དེ་བླ་ན་མེད་པ་ཅིག་བཞག་ཡོད་རེད་བསམ་ནས་ངས་རྟག་པར་རེ་ཞིག་དེ་དྲན་གི་འདུག་ངས་རྒྱ་རིགས་དེ་ཚོ་ལ་དེ་ལབ་གི་ཡོད། ང་ཚོ་ཤར་ཕྱོགས་པ་ཨ་ནི་གདེང་འཇོག་ཡོང་ཡ། ནུབ་ཕྱོགས་པས་ང་ཚོ་ཤར་ཕྱོགས་པ་ལ་གདེང་འཇོག་ཡོང་ཡ་དེ་ང་ཚོ་ཤར་ཕྱོགས་པའི་ལྟ་གྲུབ་དང་རིག་གཞུང་ལ་གདེང་འཇོག་བྱེད་ཀྱི་ཡོད་རེད། ཤར་ཕྱོགས་པ་ལ་གདེང་འཇོག་ལྟ་གྲུབ་དང་རིག་གཞུང་ལ་གདེང་འཇོག་བྱེད་ཡ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་ད། ཨ་ནི་ཤར་ཕྱོགས་ཀྱི་དཔེ་དེ་རིག་གཞུང་དེ་རྒྱལ་བ་རིན་པོ་ཆེའི་ནུབ་ཕྱོགས་ལ་ཨ་ནི་ངོ་སྤྲོད་བྱེད་ཡ་རེད། ཨོ་དེ་འདྲ་ཞུ་གི་ཡོད་ལགས། ལགས་སོ། ད་ཅི་གོང་དུ་ཚན་པ་གསུམ་སོང་ནང་གི་རྒྱལ་བ་རིན་པོ་ཆེའི་འགན་ཁུར་གསུམ་གྱི་ནང་གི་ད་གསུམ་པ་དེ། ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ར་བཙན་འོག་ཏུ་ཡོད་པའི་བོད་མི་ཚོ་གི་ཅིག་རང་དབང་གི་མགྲིན་ཚབ་པ་ཞིག་གནང་རྒྱུ་དེ་ཡིན་ནས་གསུང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་འདི་གའི་འཛམ་གླིང་ག་ས་གང་ལ་ཆིབས་བསྒྱུར་བསྐྱངས་ནས་མཛད་འཕྲིན་བསྐྱངས་པའི་སྐབས་དེ་ལ། བོད་དོན་གི་ཐད་ནས་ཡང་ཅིག་དམིགས་བསལ་གི་ནུས་པ་ག་འདྲ་ཞིག་ཐོན་གི་ཡོད་ན་དེ་གི་སྐོར་ལ་ཡང་ཚོར་སྣང་ག་འདྲ་བྱུང་ན། སྤྱིར་བཏང་གི་དེ་རེད། རྒྱལ་བ་རིན་པོ་ཆེ་ད་སྔོན་མ་ད་ཆབ་སྲིད་ཀྱི་འགན་དབང་ཆ་ཚང་རྩིས་སྤྲོད་མ་གནང་སྔོན་ལ་ཡིན་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་ཅིག་དབུ་ཁྲིད་དེ་ཚོ་ལ་མཇལ་འཕྲད་གནང་པའི་སྐབས་ལ་ཡ་དེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ད་ཅིག་བོད་མི་མང་གི་དངོས་ཡོད་ཀྱི་ད་བོད་ནང་གི་དཀའ་སྡུག་དེ་ཚོ་མང་པོ་ཅིག་ཡར་མར་གསུང་གི་ཡོད་རེད། ཡིན་པ་ཡིན་ན་2011་ནས་རྒྱལ་བ་རིན་པོ་ཆེ་གི་ད་ཆབ་སྲིད་ཀྱི་འགན་དབང་ཆ་ཚང་རྩིས་སྤྲོད་གནང་ཚར་དུས། ཨ་ནི་རྒྱལ་བ་རིན་པོ་ཆེ་ད་ཆོས་ལུགས་ཀྱི་དབུ་ཁྲིད་ཟེར་ན་མི་འདུག་ད་ང་ཚོའི་བསམ་བློའི་དབུ་ཁྲིད་ཟེར་ན་མི་འདུག་དེ་འདྲས་ཅིག་ཆགས་བསྡད་པ་རེད། དེ་འདྲས་ཆགས་དུས་ད་འཛམ་བུ་གླིང་གི་ད་ཡུལ་ལུང་མང་པོ་ཅིག་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་ས་གཙོ་ཆེ་ཤོས་དེ་སློབ་གྲྭ་ཆེན་པོ་དེ་འདྲས་རེད། ད་ཨ་རིའི་ནང་ལ་ཕེབས་ཐེངས་རེ་རེ་ལ་ཕལ་ཆེར་སྐད་གྲགས་ཅན་གྱི་མཐོ་རིམ་གྱི་གཙུག་ལག་སློབ་གྲྭ་ཆེན་པོ་དེ་འདྲས་བཞི་ལྔ་དྲུག་བདུན་དེ་འདྲའི་ནང་ལ་ཡ་སློབ་ཕྲུག་དང་དགེ་སློབ་ལ་ཡ་མར་བཀའ་སློབ་གནང་གི་ཡོད་རེད། ད་ནང་བཞིན་གྱི་ཡང་ས་གནས་ཁག་འགའ་ཞིག་ལ་ཡ་མི་མང་ལ་བཀའ་སློབ་ཟེར་བྱས་ཀྱི་གསུང་བཤད་གནང་གི་ཡོད་རེད། དེ་འདྲའི་གནང་པའི་སྐབས་ལ་ཡ་ད་ལྟ་གོང་དུ་ཞུས་པའི་རྒྱལ་བ་རིན་པོ་ཆེ་གི་ད་འགན་ཁུར་གཙོ་བོ་གཉིས་དེ་མར་ངོ་སྤྲོད་གནང་། ཨ་ནི་དེའི་ད་ཆབས་ཅིག་ཏུ་ཨ་ནི་མིའི་དྲི་བ་དྲིས་ལན་དེ་འདྲ་བྱུང་བ་ཡིན་ན་ད་བོད་དོན་གྱི་སྐོར་དུ་མར་ངོ་སྤྲོད་གནང་གི་ཡོད་རེད། ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཡང་དེང་སང་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ད་ཏཱ་ལའི་བླ་མའི་མཚན་གནས་ཡོད་པ་དང་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་བོད་པ་ཅིག་ཡིན་པའི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཁོར་ཡུག་དང་བཅས་པ་སྲུང་སྐྱོབ་དགོས་ཡག་གི་འབོད་སྐུལ་དེ་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དུ་ནས་གསུང་གི་ཡོད་རེད། དེ་གང་ཡིན་ཟེར་ན་ཆབ་སྲིད་ཀྱི་འགན་དབང་རྩིས་སྤྲོད་གནང་ཚར་བ་ཡིན་ན་ཡང་དེ་ཆབ་སྲིད་དང་ཐད་ཀར་འབྲེལ་བ་ཡོད་མ་རེད། གང་ཡིན་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་དེ་རྩ་ཆེན་པོ་ཡིན་པ། བོད་ཀྱི་ཆོས་དང་རིག་གཞུང་ཟེར་ན་མི་འདུག་དེའི་སྙིང་པོ་དེ་ཨ་ནི་ནང་པའི་ཆོས་ཀྱི་ལྟ་གྲུབ་ཡིན་པ། ཨ་ནི་ནང་པའི་ཆོས་དེ་འཛམ་བུ་གླིང་ལ་ཕན་ཐོགས་ཡག་གི་དཔེ་དེ་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དེ་ཚོ་ཕན་ཐོགས་ཡག་ཅིག་ཡིན་པ། ཕན་ཐོགས་ཡག་གི་དེ་འདྲ་གི་ཆོས་ལུགས་དང་ལྟ་གྲུབ་དེ་ག་རེ་གི་ནང་ལ་ཡོད་རེད་ཟེར་ན་བོད་ཀྱི་སྐད་ཡིག་ནང་ལ་ཡོད་རེད། དེ་ཡིན་དུས་ད་ཞུས་མ་ཐག་གི་བོད་ཀྱི་སྐད་ཡིག་དེ་ཧ་ལས་པའི་གལ་ཆེན་པོ་ཅིག་ཡིན་པ། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ། ད་ནང་བཞིན་གྱི་བོད་ཀྱི་ཁོར་ཡུག་དེ་དཔེ་དེ་ད་ཅིག་འཛམ་བུ་གླིང་ལྷག་པར་དུ་དཔེ་དེ་ཨེ་ཤི་ཡ་གི་ནང་ལོགས་ད་ཕལ་ཆེར་མི་དུང་ཕྱུར་ཕལ་ཆེར་30་ཙམ་ཟིག་གི་བོད་མཐོ་སྒང་ནས་བྱུང་བའི་ད་གཙང་པོ་དང་ཆུ་དང་དེ་ཚོ་ད་ཅིག་དངོས་སུ་དང་ཡང་ན་བརྒྱུད་ནས་བེད་སྤྱོད་བཏང་གི་ཡོད་རེད་པ། དེ་བྱེད་དུས་ད་རྒྱ་ནག་དང་རྒྱ་གར་ཙམ་དུ་མ་ཟད་ད་ཨེ་ཤི་ཡ་གི་ནང་གི་མི་འབོར་ཕལ་ཆེར་དུང་ཕྱུར་3་ཡས་མས་ཅིག་ལ་ཡ་བོད་མཐོ་སྒང་གི་ཁོར་ཡུག་དང་འབྲེལ་བ་ཆགས་བསྡད་ཡོད་དུས་དེ་འགྲོ་བ་མིའི་བདེ་སྐྱིད་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེ་གིས་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་སྐད་ཡིག་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་དང་མཉམ་དུ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ། དེ་དང་མཉམ་དུ་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་སྐོར་དེ་དུས་རྒྱུན་དུ་ནས་གསུང་བཞིན་པ་དེ་རེད། དེ་ཡིན་དུས་ད་ད་ལྟ་ཁྱེད་རང་གི་དྲི་བ་དེ་རེད། རྒྱལ་བ་རིན་པོ་ཆེ་ད་དེ་ད་ང་ཚོས་ཞེ་དྲག་ཞུ་དགོས་ཀྱི་མི་འདུག་ད་ཚང་མས་མཁྱེན་མཁྱེན་པ་འདྲ་བོ་རེད་བ། རྒྱལ་བ་རིན་པོ་ཆེ་ད་ཏཱ་ལའི་བླ་མའི་ཏཱ་ལའི་བླ་མ་ཟེར་ཡ་གི་མིང་དེ་ཅིག་རྒྱལ་བ་རིན་པོ་ཆེ་མི་སྒེར་ལྟ་བུ་ཆགས་ཡོད་མ་རེད། དེ་ཅིག་མི་རིགས་ཅིག་གི་བླ་སྲོག་དང་བོད་མི་རིགས་ཀྱི་ཅིག་སྙིང་སྟོབས་དང་སྤོབས་པ། དེ་འདྲ་གི་མཚོན་རྟགས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་གི་ཡུལ་གྲུ་ག་བ་ལ་ཕེབས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཕེབས་པ་དང་རྒྱལ་བ་རིན་པོ་ཆེ་མི་མང་ལ་མཇལ་འཕྲད་གནང་བ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་ལ་མཇལ་འཕྲད་གནང་བ། རྒྱལ་བ་རིན་པོ་ཆེ་སྐྱེས་བུ་སྒེར་མཁས་པ་དང་ད་ལས་རིགས་མི་འདྲ་བའི་མི་སྣ་དང་མཇལ་འཕྲད་གནང་བ་ཙམ་གྱིས་ད་རང་བཞིན་གྱིས་བོད་ཀྱི་གནད་དོན་དང་། མི་མང་གི་བོད་དོན་ཤེས་རྟོགས་ཡོང་ཡ། བོད་དོན་ལ་རྒྱབ་སྐྱོར་ཡོང་ཡ། བོད་དོན་ལ་གདུང་སེམས་མཉམ་སྐྱེད་བྱེད་ཡ། བོད་དོན་ལ་སེམས་ཁུར་ཡོང་ཡ་ལ་རང་བཞིན་གྱིས་ད་ཕན་འགྲོ་གི་ཡོད་རེད། འོ་དེ་དཔེ་གསལ་བོ་ཞེ་པོ་རེད་བསམ་གྱི་འདུག་ལགས། ལགས་སོ། ང་བ་ས་རྒྱུ་ལ་ད་ནི་རྒྱལ་བ་རིན་པོ་ཆེ་ད་ཐེངས་འདི་ཟླ་བ་2་པ་གི་ཚེས་18་ལ་ད་ཨ་མེ་རི་ཀའི་ནང་དུ་ཞབས་སོར་བདེ་བར་འཁོད་ནས་ད་ད་ལྟ་ཐེངས་འདི་གི་མཛད་འཕྲིན་ད་ལེགས་པར་གྲུབ་ཀྱི་ཡོད་རེད། ད་ཐེངས་གི་ཨ་མེ་རི་ཀའི་ནང་མཛད་འཕྲིན་ད་ག་འདྲ་ཞིག་བྱུང་སོང་། མཛད་འཕྲིན་ད་ཕལ་ཆེར་ད་ཞུ་མ་དགོས་པ་འདྲ་བོ་རེད། ད་ཕལ་ཆེར་དེ་ད་ག་རེ་ཟེར་དགོས་རེད། ག་དུས་ཕེབས་པ་ཡིན་ན་ཧ་ལས་པའི་ཡག་པོ་རེད། ཨ་ནི་ད་རེས་ཡིན་པ་ཡིན་ན་ཕལ་ཆེར་མཐོ་རིམ་གཙུག་ལག་སློབ་གྲྭ་ཕལ་ཆེར་བཞི་ཙམ་ནང་ལ་ཡ་ཕེབས་པ་རེད། ཨ་ནི་སློབ་གྲྭ་རེ་རེ་གི་ནང་ལ་ཕལ་ཆེར་སློབ་ཕྲུག་དང་དགེ་རྒན་ད་སྟོང་ཕྲག་གསུམ་བཞི་ལྔ་དེ་འདྲས། ཨ་ནི་ད་ཕ་གིའི་ལོས་ཨན་ཇེ་ལེས་དུ་བ་གསུང་བཤད་ཆེན་པོ་ཅིག་གི་ཐོག་ལ་ཕལ་ཆེར་སློབ་ཕྲུག་དང་དགེ་སློབ་བཅས་མི་མང་ཅིག་ད་ཁྲི་གཅིག་ལྷག་ཙམ་འཛོམས་སོང་། འོ་དེ་འདྲའི་གི་སློབ་གྲྭ་ནང་ལ་ཕེབས་པ་རེད། ད་ནང་བཞིན་གི་ཨ་ནི་མི་མང་ལ་གསུང་བཤད་དེ་འདྲའི་གནང་སོང་། ད་དེའི་སྡེ་ཚན་གོ་སྒྲིག་བྱེད་མཁན་ད་མ་འདྲ་དེ་འདྲའི་འདུག་དཔེར་ན་རྒྱལ་སྤྱིའི་ཨ་ནི་ཅིག་དབུ་ཁྲིད་ཀྱི་ཚོགས་པ་ཟེར་ཡ་འདྲ་བོ། དེའི་ནང་ལ་མང་ཆེ་ཤོས་མ་འོངས་པ་ཅིག་ལས་རིགས་འདྲ་མིན་གྱི་འགོ་ཁྲིད་ཆགས་མཁན་གྱི་ན་གཞོན་ཤེས་ཡོན་ཅན་མང་པོ་འཛོམས་བསྡད་ཡ་འདྲ་བོ། ད་ག་ནང་བཞིན་གྱི་མི་མང་དཀྱུས་མ་ལ་ཡ་ཅིག་གསུང་བཤད་གནང་ཡ་འདྲ་བོ། དེ་འདྲའི་གི་གསུང་བཤད་གནང་དུས་ད་མི་སྟོང་ཕྲག་མང་པོ་འཛོམས་བསྡད་ཡ་དེ་འདྲའི་རེད། འོ་དེ་འདྲའི་བྱེད་དུས་ད་མི་མང་གི་དགའ་བསུ་ཧ་ལས་པ་ཞུ་གི་འདུག་ལྷག་པར་དུ་ང་ཚོ་ས་ཆ་ཁ་ཤས་ལ་སླེབས་དུས་དཔེ་དེ་ཅིག་རྒྱལ་བ་རིན་པོ་ཆེ་གི་ཕེབས་གྲལ་དང་ཨ་ནི་མཉམ་དུ་དེ་འདྲ་བྱས་ནས་ཕེབས་ནས་འགྲོ་བའི་སྐབས་ལ་ཡ། ད་ལམ་ཁ་ལ་ཡོད་པའི་མི་དེ་ཚོ་དཔེ་དེ་ཞེ་པོ་ཅིག་དགའ་མོ་བྱས། ཨ་ནི་ཅིག་ལག་པ་བརྡབ། ད་ནང་བཞིན་གྱི་ཅིག་པར་ཆས་དེ་ཚོ་བཏོན་ནས་པར་བརྒྱབ། ཨ་ནི་སྐད་བརྒྱབ་ནས་དཔེ་དེ་ཅིག་དགའ་བསུ་ཞུས་ནས་ཏཱ་ལའི་བླ་མ་ཟེར་འདྲ་བོ་དེ་འདྲ་བྱས་ནས་ཅིག་ དཔེ་དེ་ཧ་ལས་པ་རེད། དེ་ད་ཕལ་ཆེར་རྒྱུན་ལྡན་འདྲ་བོ་རེད་ཤག་ཨ་རིའི་ནང་ལ་ནམ་རྒྱུན་ནས་ཕེབས་དུས་ནས་ད་སྤྱིར་བཏང་གི་ཨ་རིའི་གཞུང་གི་ཅིག་རྒྱལ་བ་རིན་པོ་ཆེ་ལ་སྲུང་སྐྱོབ་ད་དེ་ཚོ་ཧ་ལས་པའི་སྤུས་དག་པོ་ཚད་དང་ལྡན་པ་དེ་འདྲས་གནང་གི་ཡོད་རེད། དེའི་ཐོག་ལ་ཡང་ཨ་རིའི་མི་མང་གི་དཔེ་ཅིག་དགའ་བསུ་ད་དེ་ཤུགས་ཆེན་པོ་ཞེ་པོ་རེད་ཤག་ལགས། ལགས་སོ། ད་མཛད་འཕྲིན་འདི་འདྲ་ཟིག་རྒྱས་པའི་སྐབས་འདི་ལ་ཡང་ད་ངོ་རྒོལ་བྱ་མཁན་ཟེར་ཅིག་ཁག་ཅིག་བྱུང་སོང་བ་དེ་ཁོ་ནས་དགོངས་ཚུལ་ག་རེ་ཡོད། ཨོ་ད་དེ་འདྲས་ཅིག་བྱུང་སོང་བ། ད་ལྟ་སན་ཧྥ་རན་སི་ཀོ་ལ་ད་ཕལ་ཆེར་དེ་ཡིན་ས་རེད། ཁོ་རང་ཚོ་ཡིག་ཆ་ཅིག་བཀྲམ་ཤག་ཡིག་ཆ་དེའི་ནང་ལ་དོལ་རྒྱལ་ཚོགས་པ་ཨ་ནི་ཤུགས་ལྡན་ཚོགས་པ་ཡིན་པའི་ད་ཕྱི་རྒྱལ་གྱི་མི་ཕལ་ཆེར་10 15 ད་20་ཙམ་ཡོད་ས་རེད། ཨོ་དེ་འདྲས་ཅིག་གི་ད་གཙོ་བོ་སན་ཧྥ་རན་སི་ཀོ་རེད། རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་ཞུས་བྱས་ངོ་རྒོལ་བྱེད་ཀྱི་འདུག་དེ་འབོད་ཚིག་དེ་ཡང་དེ་རེད། རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། རྫུན་མ་བཤད། སྐྱག་རྫུན་མ་བཤད། དེ་བཤད་ཀྱི་འདུག་ད་དེའི་བརྗོད་ཚིག་དེ་ངས་དྲན་པ་བྱས་ན་2008་ཀྱི་ལོ་ལ་ཡ་རྒྱ་ནག་གི་ཨོ་ལིམ་པིག་གྲ་སྒྲིག་བྱེད་པའི་སྐབས་ལ་ཡ་ད་བོད་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་ཨོ་ལིམ་པིག་གི་དཔལ་འབར་ཨ་ནི་འཕྲོག་ནས་ད་རྒྱ་ནག་ལ་ཡ་ཅིག་ངོ་ཚ་དགོས་ཡ་ད་དེ་འདྲའི་མང་པོ་ཅིག་བྱུང་བ་རེད། དེའི་སྐབས་ལ་རྒྱ་ནག་ནང་ལོགས་ཀྱི་མི་མང་གི་མི་རིགས་རིང་ལུགས་ཀྱི་བསམ་བློ་ཤུགས་ཆེན་པོ་ཅིག་བྱུང་བའི་སྐབས་ལ་ཡ་2008་ནས་ཕལ་ཆེར་2009་དུ་བ་རྒྱ་མིས་ངོ་རྒོལ་བྱེད་མཁན་དེ་འདྲས་རེས་རེས་བྱུང་སོང་། ངས་དྲན་གྱི་འདུག་ད་ཨ་རི་དང་ཨ་ནི་ཨོ་སི་ཁྲི་ལི་ཡ་དང་དེ་འདྲས་ལ་ཅིག་རྒྱ་མིས་ཕལ་ཆེར་ད་20 30་དེ་འདྲས་ངོ་རྒོལ་བྱེད་ཡ། ཁོ་རང་ཚོའི་དང་པོ་འབོད་ཚིག་དེ་ད་ག་རང་རེད། རྒྱལ་བ་རིན་པོ་ཆེ་སྐྱག་རྫུན་མ་བཤད། དེ་ང་ཚོས་དེ་དུས་མི་དེ་འདྲས་ལ་སྐད་ཆ་བཤད་ཡ་བྱུང་། གསར་འགྱུར་བརྒྱུད་ལམ་ཁག་བཤད་ཡིན། ཁོ་རང་ཚོའི་མདུན་ལ་ཧོ་ལན་ཌི་དེ་བ་ཅིག་ལ་ཡ་ཁོ་རང་ཚོས་ངོ་རྒོལ་བྱེད་ས་ལ་ང་ཕྱིན་པ་ཡིན། ཕྱིན་ནས་སུས་སྐྱག་རྫུན་བཤད་གི་འདུག་ཁྱེད་རང་ཚོས་བསམ་བློ་བཏང་། རྒྱལ་བ་རིན་པོ་ཆེ་སྐྱག་རྫུན་བཤད་གི་འདུག་ཨ་ནི་གཞན་གྱིས་སྐྱག་རྫུན་བཤད་གི་འདུག་པེ་ཅིང་གིས་སྐྱག་རྫུན་བཤད་གི་འདུག་བསམ་བློ་བཏང་། ད་གང་ལྟར་ཀྱང་དེ་བརྗོད་ཚིག་དེ་རྒྱ་ནག་གཞུང་གི་སྐབས་དེ་ལ་ཡ་སྟོན་རྒྱུའི་བརྗོད་ཚིག་ཅིག་རེད་ཤག་དེ་ད་རེས་དོལ་རྒྱལ་ཚོགས་པ་ཡིན་ཟེར་མཁན་གྱི་དེ་འདྲའི་གི་མགོ་སེར་ཕལ་ཆེར་མི་བཅུ་གྲངས་20་ཅིག་གི་འབོད་ཚིག་གཅིག་པ་གཅིག་རྐྱང་བྱས་བྱས་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ངོ་རྒོལ་འདྲ་བོ་ཅིག་བྱུང་སོང་། འོ་དེ་འདྲའི་གི་གནས་སྟངས་ཅིག་བྱུང་སོང་ལགས། ལགས་སོ། ད་དེ་བཞིན་དུ་ཡང་ད་རྒྱལ་བ་རིན་པོ་ཆེ་ག་ས་གང་དུ་ཕེབས་ན་གསུང་བཤད་གནང་བའི་སྐབས་སུ་ད་བཞུགས་སྒར་རྡ་རམ་ས་ལ་ནས་བདུན་ཕྲག་རེ་ལ་རྒྱ་མི་མང་པོ་ཞིག་ལ་མཇལ་ཁ་གནང་གི་ཡོད་ནས་གསུང་གི་འདུག་བ། ད་རྒྱ་ནག་རང་ནས་ཡོང་མཁན་གྱི་རྒྱ་མི་ལ་འདྲ་ག་ས་གང་ནས་ཡོང་མཁན་རྒྱ་མི་དེ་ཚོ་ཅིག་མཇལ་ཁ་གནང་སྟངས་ད་ག་འདྲ་ཞིག་ཡིན་ན། ཨོ་སྤྱིར་བཏང་གི་ད་2008་ཀྱི་རྗེས་ནས་ཕལ་ཆེར་རྒྱ་མིས་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་ཡ་དེ་མང་རུ་ཞེ་པོ་ཅིག་ཕྱིན་པ་རེད། རྒྱུ་མཚན་གཙོ་བོ་དེ་མིན་འགྲོ། 2008་ཀྱི་ལོ་ལ་ཡ་ད་བོད་ནང་ལ་ཡ་ཅིག་བོད་སྟོད་སྨད་བར་གསུམ་ལ་ཡ་སྔར་བྱུང་མ་མྱོང་བའི་རྦད་དེ་ཞི་རྒོལ་གྱི་ལས་འགུལ་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་། དེ་བྱུང་ནས་ད་རྒྱ་ནག་ནང་ལོགས་ལ་ཡ་མི་མང་མང་པོ་ཅིག་གིས་ད་གནས་སྟངས་དེ་ཧ་གོ། ད་ཁ་ཤས་ཅིག་གིས་དེ་མགོ་ཚོས་ཡོད་རྒྱུ་མ་རེད། ཁ་ཤས་ཅིག་གིས་མགོ་ཚོས་ཀྱི་ཡོད་རྒྱུ་རེད། ད་གང་ལྟར་ཀྱང་དེ་བྱས་ནས་ཅིག་བོད་ཀྱི་གནས་སྟངས་དེ་ཅིག་རྒྱ་ནག་རྒྱ་མི་རིགས་ཀྱི་ནང་ལོགས་ལ་ཡ་ད་ཤེས་རྟོགས་ཟེར་ན་མི་རྟོགས། ཁ་ཤས་ཅིག་གིས་ད་ཤེས་དགོས་ཀྱི་འདུག་བསམ་བསམ་ད་ཨ་ནི་དེ་ལ་དོ་སྣང་བྱེད་ཡ་མང་རུ་ཕྱིན་པ་རེད་བསམ་གྱི་འདུག་དེ་བྱས་ནས་ངས་དྲན་པ་བྱས་ན་2012་ལོའི་ལོ་མཇུག་ལ་ང་ཚོས་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་གནང་བའི་སྐབས་ལ་ཡ་རྒྱ་ནག་སྐམ་ས་ཆེན་པོ་རང་ནས་རྒྱ་རིགས་དུས་འཁོར་དབང་ཆེན་ཆོས་ཞུ་བ་མི་2000་ཙམ་སླེབས་པ་རེད། ད་དེ་རྦད་དེ་ཧ་ལས་པའི་གྲངས་ཀ་ཆེན་པོ་རེད་བ། ཨ་ནི་ད་ཐའེ་ཝན་དང་སིང་ག་པོར་དང་ཧོང་ཀོང་དང་མ་ལེ་ཤི་ཡ་དེ་ཚོ་ད་ནམ་རྒྱུན་ནས་ཡོང་གི་ཡོད་རེད། ད་སྟོང་ཕྲག་མང་པོ་ཡོང་གི་ཡོད་རེད། ང་ཚོ་གིས་བརྩི་གི་ཡོད་མ་རེད། རྒྱ་རིགས་རང་སྐམ་ས་ཆེན་པོ་རང་ནས་མི་2000་ལྷག་དེའི་ནང་ལ་ཡ་ཤེས་ཡོན་ཅན་དང་སྒྱུ་རྩལ་པ་དང་ད་གློག་བརྙན་འཁྲབ་མཁན་དང་ད་ནང་བཞིན་གྱི་ལས་བྱེད་པ་ཟུར་པ་དང་ཨ་ནི་ཅིག་ཤན་ཀྲང་ཟེར་ནས་རྫོང་དཔོན་ཟུར་པ་འདྲ་བོ་དང་ཨ་ནི་གུང་ཁྲན་ཏང་མི་དང་སློབ་ཕྲུག་དང་ད་འདྲ་མི་འདྲ་རེད་ཤག་ཨ་ནི་ང་ཚོ་ཅིག་ཟུར་དུ་མང་པོ་ལ་ཐུག་ཡ་བྱུང་། དེ་འདྲའི་གི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་ད་དེ་འདུག་ལ། རྩ་བའི་ཆ་ནས་རྒྱ་ནག་ནང་ལ་ཡ་ད་ནང་ཆོས་ནང་པའི་ཆོས་ལ་དད་པ་བྱེད་མཁན་མང་རུ་འགྲོ་གི་ཡོད་པ། ད་ནང་བཞིན་གི་བོད་བརྒྱུད་ནང་བསྟན་ལ་ཡ་དད་པ་བྱེད་མཁན་མང་རུ་འགྲོ་གི་ཡོད་པ་དེ་དངོས་ཡོད་ཀྱི་གནས་སྟངས་རེད། དེ་གསལ་པོ་རེད་ཤག་རྒྱུ་མཚན་དེ་ལ་བརྟེན་ནས་ད་2008་ཀྱི་ལོ་ནས་ཨ་ནི་རྡ་རམ་ས་ལ་ལ་ཡ་ད་རྒྱ་རིགས་མཇལ་ཁ་ཞུ་མཁན་ད་ཕལ་ཆེར་བདུན་ཕྲག་རེ་ལ་ཡ་མི་10 20་དེ་འདྲའི་རྒྱུན་ལྡན་རེད་ཤག་ད་དེ་ད་ལྟ་ཁྱེད་རང་མཇལ་ཁ་གནང་སྟངས་སུ་བྱས་བྱས་ཨོ་དེའི་དྲི་བ་ཅིག་གནང་སོང་། དེ་ད་ང་ཚོས་སྤྱི་ཡོངས་ཀྱི་གཅིག་པ་རེད། ད་ཅིག་རྒྱ་རིགས་དེ་ཚོ་ལ་ཡང་ང་ཚོས་ཟུར་དེ་ཅིག་དམིགས་བསལ་བྱས་ནས་ཟུར་མཇལ་དེ་འདྲའི་རྩ་བ་རང་ནས་ཡོད་མ་རེད། ད་དཔེར་ན་ཅིག་ང་ཚོ་ཐུག་ནས་གནད་ཡོད་ཀྱི་ག་རེ་ཟེར་དགོས་རེད། ཅིག་ཤེས་ཡོན་ཅན་དང་ད་ཁོར་ཡུག་སྲུང་སྐྱོབ་བྱེད་མཁན་དང་དེ་འདྲའི་གི་ཅིག་གནད་ཡོད་ཀྱི་མི་ང་ཚོ་ཐུག་ནས་རྒྱུས་ཆ་ཚང་ལོན་ནས་ད་ཟུར་དེ་སྐུ་མདུན་མཉམ་དུ་ཅིག་བསྡད་ནས་ཨ་ནི་ཅིག་ཚིག་ཁ་ཤས་ཞུ་ཡ་འདུག་བསམ་ན་ཟུར་མཇལ་དེ་འདྲའི་རེས་རེས་བྱུང་གི་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་ང་ཚོ་ཟུར་མཇལ་ཁྱོན་བཏང་གི་ཡོད་མ་རེད། ཕེབས་ལམ་གི་མཇལ་ཁ་བཏང་གི་ཡོད་རེད། དེ་ཅིག་ཕྱི་རྒྱལ་མི་སྣ་དང་བོད་རིགས་དང་དེ་འདྲའི་ཕེབས་ལམ་མཇལ་ཁ་ཡོད་དུས་གཅིག་པ་རེད། ད་ཕེབས་ལམ་མཇལ་ཁ་ཞུ་བ་ཡིན་ན་དེ་རེད། རྒྱལ་བ་རིན་པོ་ཆེ་ལ་ཡང་མཇལ་དར་ཅིག་ཕུལ། ཨ་ནི་ད་ག་ནང་བཞིན་བྱིན་རླབས་ཞུ། ཨ་ནི་དེ་ནས་གོ་སྐབས་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་མཉམ་དུ་སྐུ་པར་ཅིག་སྒྲོན། སྐུ་པར་སྒྲོན་ཡ་དེ་ར་རྒྱ་རིགས་ག་ཚོད་ཡོད་ན། དཔེར་ན་10་ཡོད་ན་10་མཉམ་དུ་རྒྱལ་བ་རིན་པོ་ཆེ་སྐུ་པར་སྒྲོན། 15 20་ཡོད་ན་ད་ག་རང་སྐུ་པར་སྒྲོན་ནས། ཨོ་དེ་འདྲས་ཅིག་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་འགྲོ་སྟངས་དེ་འདྲས་རེད། དེ་ཡི་ཅིག་སྲུང་སྐྱོབ་བྱེད་སྟངས་ད་དེ་ཚོ་ད་སྤྱི་ཡོངས་ང་ཚོ་གཅིག་པ་རེད། སྤྱིར་བཏང་གི་རྒྱ་གར་གི་ད་ཉེན་རྟོག་མི་སྣ་ཡོད་རེད། ད་ག་ནང་རྒྱ་གར་གི་གསང་བའི་ལས་ཁུངས་ཡོད་རེད། ང་ཚོའི་སྐུ་སྲུང་ཡོད་རེད། ད་དེ་ཚོས་ལུས་བཤེར་དང་ཞིབ་འཇུག་བྱས། ཨ་ནི་དེ་འདྲས་བྱས་ནས་ཡར་བཏང་གི་ཡོད་རེད་མ་གཏོགས། ཅིག་རྒྱ་རིགས་ལ་དམིགས་བསལ་བྱས་བྱས་ལམ་སང་ཡར་བཏང་ཆོག་ཆོག་དེ་འདྲས་ཡོད་མ་རེད། ད་བོད་རིགས་དང་ཕྱི་རྒྱལ་དང་དེ་ཚོ་གཅིག་མཚུངས་རེད། ད་ལྷག་པར་དུ་ང་ཚོས་བར་ལམ་ནས་ཅིག་ཁོ་ཚོས་ཅིག་རྒྱ་གར་གི་ད་སྲུང་སྐྱོབ་སྡེ་ཚན་ཡིན་པ་ཡིན་ན་རེད། ང་ཚོའི་སྐུ་སྲུང་གི་ད་ཅིག་སྲུང་སྐྱོབ་ཀྱི་གནས་བབ་དེ་ཚོ་དེར་དམ་རུ་བཏང་བྱས་བྱས། ད་ང་ཚོའི་པར་ཆས་དང་ཁ་པར་ད་ཕར་བཞག་ཐ་ན་ཅིག་སྨྱུ་གུ་ཅིག་ཁུར་ཆོག་གི་ཡོད་མ་རེད། ཨ་ནི་ཅིག་ཟིན་བྲིས་རྒྱག་དགོས་ན་སྨྱུ་གུ་དེ་ཚོ་ང་ཚོས་གཡར་གི་ཡོད་རེད། ཨ་ནི་ཟིན་བྲིས་རྒྱག་ས་གི་ཤོག་གུ་དེ་ཚོ་ང་ཚོས་སྤྲད་གི་ཡོད་རེད། ཨ་ནི་པར་ང་ཚོས་ཡིག་ཚང་ནས་བརྒྱབ་བྱས་ཁོ་རང་ཚོ་པར་དེ་ཚོ་གཞུག་གུ་མར་སྤྲད་གི་ཡོད་རེད། ཨོ་མཇལ་ཁ་ཞུ་སྟངས་དང་ཨ་ནི་ང་ཚོའི་གོ་སྒྲིག་བྱེད་སྟངས་དེ་འདྲ་ཅིག་རེད་ལགས་འོང་། དེ་ནས་ད་རྔ་བ་ཚེ་རྒྱམ་ལགས། ད་དེ་རྒྱལ་བ་རིན་པོ་ཆེ་ཅིག་རྒྱ་རིགས་ཀྱི་མཁས་པ་དང་ད་མི་སྣ་མང་པོ་ཞིག་དང་མཇལ་འཕྲད་གནང་བའི་སྐབས་སུ་ཅིག་བགྲོ་གླེང་བྱ་ཡ་ཟེར་ན་འདྲ་གི། ད་ཅིག་བཀའ་འདྲི་བྱེད་ཡ་དེ་གཙོ་བོ་དེ་ཕྱོགས་ག་རེ་ཞིག་ན་བསྡད་ཀྱི་འདུག་ཨོ་པད་མ་དོན་གཅོད་ལགས། དེ་ད་མ་འདྲ་འདྲ་བོ་རེད་ཤག་ད་དཔེར་ན་ང་ད་ལྟ་གོང་དུ་ཞུས་པ་དེ་ད་རྒྱ་རིགས་དད་ལྡན་དེ་ཚོ་རེད་བ་ལོ། དད་ལྡན་དེ་ཚོ་ད་ཚང་མ་ནང་པ་རེད། ཨ་ནི་ཨོ་དེའི་ནང་ལ་དད་ལྡན་དེ་ཚོ་མཇལ་འཕྲད་ཞུས་པའི་སྐབས་ལ་ཡ་ད་ང་རང་ལ་ཚོར་བ་དེ་འདྲ་བྱུང་གི་འདུག་མཚམས་མཚམས་ལ་ཅིག་ག་རེ་ཟེར་དགོས་རེད། ང་ད་ལྟ་ཞུས་ཡིན་པ། ད་རྒྱ་རིགས་དད་ལྡན་དེ་ཚོ་ད་མཇལ་ཁ་གནང་བའི་སྐབས་ལ་ཡ་ད་བོད་རིགས་དང་ཨ་ནི་ཕྱི་རྒྱལ་མི་སྣ་དེ་འདྲའི་མཇལ་ཁ་གནང་དགོས་ཡ་དེ་འདྲའི་ད་ཕེབས་ལམ་ནས་མི་20 30 40་དེ་འདྲའི་ཕེབས་ལམ་ནས་དེ་འདྲའི་བཅར་དུས། ད་དཔེ་རྒྱ་རིགས་དེ་ཚོ་རྒྱལ་བ་རིན་པོ་ཆེའི་མདུན་ལ་སླེབས་དུས་ཚང་མ་རྦད་དེ་པུས་མོ་ས་ལ་བཙུགས་ནས་རྦད་དེ་ཁ་ཤས་ཀྱིས་རྦད་དེ་ཕྱག་ཕུལ། དེ་བྱས་ཨ་ནི་མང་པོ་ཅིག་ངུ་གི་འདུག་རྦད་དེ་ད་རྒྱལ་བ་རིན་པོ་ཆེ་ང་ཚོ་མ་བརྗེད་རོགས་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་རོགས་བྱེད་ཅེས་བྱས། དེ་བྱེད་དུས་མཚམས་མཚམས་ལ་ང་ཚོ་ཅིག་མ་བདེ་ཡ་འདྲ་བོ། ད་དཔེ་ཕྱི་རྒྱལ་མི་ད་བོད་པ་དེ་ཚོ་ལ་པུས་མོ་ས་བཙུགས་ནས་དེ་ཅིག་མ་རེད་བ། ད་དཔེར་ན་ཕེབས་ལམ་མཇལ་ཁ་ཡིན་ཙང་ཁོ་བང་བསྒྲིགས་ནས་ཡོང་གི་ཡོད་ཙང་རྒྱལ་བ་རིན་པོ་ཆེ་མཇལ་དར་ཕུལ། ཨ་ནི་སྐུ་པར་སྒྲོན་ནས་མར་འགྲོ་གི་འགྲོ་གི་བྱས་བཞག་གི་རེད། རྒྱ་རིགས་དེ་ཚོ་རྦད་དེ་མར་ས་བསྡད་ནས་དེ་འདྲ་བྱས་ནས་དད་པ་བྱས་ཡོང་དུས། ཨོ་ཅིག་ཕྱི་རྒྱལ་དེ་ཚོ་འཁྲིས་ལ་ཡོད་ན་ཅིག་མ་བདེ་ཡ་འདྲ་བོ་དེ་འདྲ་དད་པ་ཆེན་པོ་ཞེ་པོ་རེད་ཤག་རྒྱ་རིགས་དེ་ཚོ། ད་དེ་རྒྱ་རིགས་དད་ལྡན་གྱི་ལས་བུ་འདྲ་བོ་དེ་རེད། ཁྱེད་རང་གི་ད་ལྟ་བཀའ་འདྲི་གནང་ཡ་དེ་དེ་རེད། ད་ང་ཚོ་དཔེར་ན་ཨ་རི་དང་ཡོ་རོབ་དང་ད་ས་ཆ་ལུང་པ་འདྲ་མི་འདྲ་མང་པོ་ཅིག་ལ་ཡ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ཅིག་རྒྱ་རིགས་ཀྱི་ཤེས་ཡོན་ཅན་དང་ཨ་ནི་ཅིག་མཁས་པ་དང་ཆེད་ལས་མི་སྣ་དེ་འདྲས་མཇལ་འཕྲད་གནང་གི་ཡོད་རེད་བ་ལགས། ད་དེ་ཡང་མཇལ་འཕྲད་གནང་སྟངས་དེ་མ་འདྲ་མ་འདྲ་རེད། དཔེར་ན་ད་རེས་ལྟ་བུ་ཡིན་པ་ཡིན་ན་ཨ་རིའི་ནང་གཙོ་ཆེ་ཤོས་ཨ་ནི་སློབ་ཕྲུག་ད་ཕལ་ཆེར་རྒྱ་རིགས་སློབ་ཕྲུག་ཕལ་ཆེར་300་མ་ཟིན་ཙམ་ཞིག་ལ་ཡ་ཨ་ནི་མཇལ་འཕྲད་གནང་སོང་། ད་དེ་རྒྱ་རིགས་སློབ་ཕྲུག་དེ་ཚོ་ད་ཨ་མི་རི་ཀའི་སློབ་གྲྭ་ཁག་ཕལ་ཆེར་བཅུ་གྲངས་ཅིག་གི་ནང་ལ་ཡ་སློབ་སྦྱོང་བྱས་དེ་ནས་རྒྱ་ནག་རང་ནས་ཡོང་མཁན་སློབ་ཕྲུག་དེ་ཚོ་ལ་ཡ་དེ་ཚོ་མཉམ་དུ་རུག་རུག་བྱས་ནས་བོད་རིགས་སློབ་ཕྲུག་དེ་ཚོ་དང་འབྲེལ་བ་ཡག་པོ་འདུག་བོད་རིགས་སློབ་ཕྲུག་དེ་ཚོས་ཚོགས་པ་བཟོས་ནས་ཁོ་རང་ཚོས་རུག་རུག་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་མར་བཀའ་སློབ་གནང་། བཀའ་སློབ་གནང་དང་དྲི་བ་དྲིས་ལན་དེ་འདྲས་རེད་ཤག་ཡང་མཚམས་མཚམས་ལ་ན་ནིང་ཡིན་པ་ཡིན་ན་ང་ཚོ་རྒྱ་རིགས་ཀྱི་ད་རྩོམ་པ་པོ་རྐྱང་རྐྱང་། མང་གཙོ་ལས་འགུལ་བ་མ་རེད། ད་རྩོམ་པ་པོ་རྐྱང་རྐྱང་བྱས་བྱས་དེ་འདྲས་20་རྩ་གྲངས་ཅིག་ལ་མཇལ་འཕྲད་གོ་སྒྲིག་བྱས་རེད་ཨ་རི་ནས། དེའི་སྐབས་ལ་ཡ་ད་རྩོམ་པ་པོ་དེ་ཚོའི་བརྗོད་གཞི་གཙོ་བོ་དེ་རེད། རྒྱ་ནག་གི་ནང་ལ་ཡ་ད་བཟང་སྤྱོད་དེ་ཉམས་རྒུད་དུ་འགྲོ་གི་འདུག་ད་བཟང་སྤྱོད་དེ་ཉམས་རྒུད་དུ་འགྲོ་ཡ་ལ་ད་མ་འོངས་པ་བཟང་སྤྱོད་དེ་ད་ཡར་རྒྱས་དང་དེ་ཅིག་མི་མང་གི་ད་ཅིག་བསམ་བློ་རྦད་དེ་ག་རེ་ཟེར་དགོས་རེད། སྤྱོད་ལམ་དེ་ཡར་རྒྱས་བཏང་ཡ་ལ་ད་ནང་པའི་ཆོས་དེ་ཡག་ཤོས་རེད་ཤག་ད་ནང་པའི་ཆོས་དེ་ཡག་ཤོས་ཡིན་པ་ཡིན་ན་དེའི་ནུས་པ་ཆེ་ཤོས་དེ་ད་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་པ་ཡིན་ན་ད་ཕན་ཐོགས་ས་རེད་ཟེར་གྱི་དེའི་སྐོར་ལ་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་གནང་སོང་། དེ་འདྲས་རེད། དེ་ནས་ཡང་ད་རྡ་རམ་ས་ལ་ཡིན་པ་ཡིན་ན་ད་ལྟ་ངས་གོང་དུ་ཞུས་པ་རེད། མཚམས་མཚམས་ལ་ཅིག་གློག་བརྙན་བཟོ་མཁན་འདྲ་བོ། མཚམས་མཚམས་ལ་ཅིག་རི་མོ་འབྲི་མཁན་སྒྱུ་རྩལ་པ་ཟེར་ཡ་འདྲ་བོ། དེ་འདྲས་ཡོང་གི་འདུག་མཚམས་མཚམས་ལ་དངོས་གནས་དྲང་གནས་ཤེས་ཡོན་ཅན་དེ་འདྲས་རེད། ད་ཡོངས་རྫོགས་དེ་འདྲས་མཇལ་བའི་སྐབས་ལ་ཁ་གཅིག་གྲགས་དེ་རེད། ད་ཅིག་རྒྱ་ནག་ལ་ཡ་ད་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་པ། ཨ་ནི་ཅིག་རྒྱ་ནག་སྤྱིར་བཏང་གི་སྟོབས་ཆེན་རྒྱལ་ཁབ་ཆགས་ཡ་དེ་ལ་ཅིག་ཆབ་སྲིད་དང་དམག་དོན་དང་ཅིག་དེ་འདྲ་གི་ཐོག་ནས་སྟོབས་ཆེན་རྒྱལ་ཁབ་ཆགས་བསྡད་ཡོད་རེད་མ་གཏོགས། སྤྱིར་བཏང་གི་རྒྱ་ནག་གི་ཅིག་རིག་གཞུང་ཉམས་རྒུད་དུ་ཕྱིན་ཤག་ལྷག་པར་དུ་མིའི་རྦད་དེ་བཟང་སྤྱོད་དེ་ཉམས་རྒུད་དུ་ཕྱིན་ཤག་ད་དེའི་བཟང་སྤྱོད་ཉམས་གསོ་བྱེད་ཡ་ལ་ད་རྒྱལ་བ་རིན་པོ་ཆེ་ལས་ལྷག་མི་འདུག་ཟེར་བྱས་བྱས་ང་གསལ་བོ་དྲན་ཡ་ལ་ན་ནིང་ལོ་གཉིས་ཀྱི་གོང་ལ་ཡ་རྒྱ་ནག་ནས་ང་ཚོས་མི་ལྔ་ཅིག་གོ་སྒྲིག་བྱས་ཡིན། ལྔ་དེ་ཨ་ནི་གློག་བརྙན་བཟོ་མཁན་མི་གཉིས་འདུག་པར་བ་གཅིག་འདུག་རྩོམ་པ་པོ་གཅིག་འདུག་རྦད་དེ་རྒྱ་ནག་ནང་ལ་དེ་སྐད་གྲགས་ཡོད་མཁན་དེ་འདྲ་རེད། དེ་ཁོ་རང་ཚོ་གསང་བའི་ཐོག་ནས་ཡང་རྒྱལ་བ་རིན་པོ་ཆེ་ལ་མཇལ་རེད། དེ་སུ་ཡིན་པ་ཡིན་ན་དཔེར་ན་མི་གཅིག་ད་རྦད་དེ་མིག་ཆུ་གཏོང་གི་འདུག་ཨ་ནི་རྒྱ་ནག་ལ་ཁོ་རང་དཔེ་ཞེ་པོ་ཅིག་ཞེན་ཁོག་ཡོད། རྒྱ་ནག་ལ་དགའ་གི་འདུག་ཡིན་ན་རྒྱལ་ཁབ་འདི་ད་རྦད་དེ་ཕྱིའི་རྣམ་པ་དེ་ཨ་ནི་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་དེ་ཟེར་གི་འདུག་ད་དྲག་པོའི་སྟོབས་ཤུགས་ཆེ་རུ་འགྲོ་གི་ཡོད་རེད་མ་གཏོགས། ཨ་ནི་ཅིག་ཞི་བའི་སྟོབས་ཤུགས་ཆེ་རུ་འགྲོ་གི་ཡོད་མ་རེད། དེ་ཚིག་ཅིག་བེད་སྤྱོད་བཏང་ཡ་འདུག་ཨ། རྒྱ་སྐད་ནང་ལ་འདུག་ཨིན་ཇིའི་ནང་ལ་འདུག་ཨ། ད་བོད་སྐད་ནང་ལ་ད་དེ་འདྲའི་ཅིག་ད་དྲག་པོའི་སྟོབས་ཤུགས་ཟེར་དུས་ད་དམག་དོན་དང་དཔལ་འབྱོར་དང་དེ་ཆབ་སྲིད་ཀྱི་ཐོག་ནས་ཞེ་པོ་ཡོད་རེད། ཡིན་ན་ཡང་དཔལ་ཡོན་དང་ད་རིག་གཞུང་དང་བསམ་སྤྱོད་དང་ད་དེ་འདྲའི་གི་ནུས་པ་ཉམས་འགྲོ་གི་ཡོད་རེད། ད་དེ་ཉམས་པ་སླར་གསོ་བྱེད་ཡ་ལ་ད་རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་མི་འདུག་དེ་བྱེད་དུས་རྒྱལ་བ་རིན་པོ་ཆེ་ཕེབས་དགོས་ཀྱི་འདུག་ཟེར་བྱས་བྱས། ཨོ་ཁོ་རང་ཚོ་མི་གཅིག་ཅིག་ད་ངུས་ནས་དེ་འདྲས་ཤོད་སོང་། ཨ་ནི་གོང་ས་མཆོག་གི་དཔེ་དེ་ད་མ་བཀའ་སློབ་གནང་ཡ་ད་ག་རང་རེད། ཨ་ནི་དེ་རྒྱ་ནག་གཞུང་གི་ཨ་ནི་ཤོག་ཟེར་ལ་ཡིན་ན་ང་ཨ་ནི་གྲ་སྒྲིག་ཨང་གསར་ཡིན་ད། ང་དཔེ་དེ་ད་ལྟ་ཅིག་དེ་དེ་འདྲས་ཀྱི་ཐོག་ནས་རྒྱ་མི་རིགས་ལ་ཡང་ཕན་ཐོགས་དེ་བྱུང་ཐུབ་པ་ཡིན་ན་ཡང་ངས་འབད་བརྩོན་བྱེད་ཡག་གི་དཔེ་དེ་འདོད་པ་ཡོད། སེམས་ཤུགས་ཡོད་ཟེར་བྱས་བྱས། ཨོ་དེ་འདྲས་བཀའ་གནང་སོང་ལ། དེ་འདྲས་ཡོང་གི་འདུག་ལགས་སོ། ད་ང་ཚོ་རྒྱུ་ན་མཐའ་མ་དེ་ད་བདུན་ཕྲག་འདིའི་ནང་རྒྱལ་བ་རིན་པོ་ཆེ་གིས་ད་ཨ་མེ་རི་ཀ་ནང་ནས་ད་སྐུ་གཟུགས་ཀྱི་བདེ་ཐང་གི་ཐད་ལ་ད་བརྟག་དཔྱད་ཅིག་གནང་བ་རེད། བརྟག་དཔྱད་གནང་ཡག་གི་གྲུབ་འབྲས་དེ་ག་འདྲ་ཞིག་བྱུང་ཡོད། སྤྱིར་བཏང་གི་དེ་རེད། སྐུ་གཟུགས་བརྟག་དཔྱད་གནང་ཡ་དེ་ད་རྒྱུན་ལྡན་རེད། ལོ་རེ་རེ་ལ་འཆར་ཅན་གྱི་ང་ཚོ་རོ་ཇི་སི་ཊར་ནས་ཨ་ནི་སྨན་ཁང་ཅིག་ལ་ཡ་བརྟག་དཔྱད་གནང་གི་ཡོད་རེད། ད་ནང་བཞིན་གྱི་ཟླ་བ་6་ལ་ཡ་6་གི་ནང་ལ་ཡ་བམ་པའི་ནས་བརྟག་དཔྱད་ཅིག་གནང་གི་ཡོད་རེད། དེ་འཆར་ཅན་རེད། དེ་བྱེད་དུས་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཀྱི་གནས་སྟངས་ད་ལྟ་རྒྱུན་ལྡན་རེད། སྙིང་གི་ཅིག་གནས་བབ་དང་ཅིག་ཁྲག་གི་གནས་བབ་དང་དེ་ཚོ་དཔེ་དེ་ན་ནིང་ལས་ད་ལོ་ཡག་འདུག་ཧ་ལས་པ་ཡག་པོ་འདུག་ཟེར། ཨོ་དེ་ཁོ་རང་ཚོའི་ཌོག་ཊར་དེ་ཚོས་དེ་གསུང་གི་འདུག་ཨེམ་ཆི་དེ་ཚོས་དེ་གསུངས་སོང་ལགས། ལགས་སོ། ད་ང་བ་ཟེར་གྱི་མེད། ཐུགས་རྗེ་ཆེ་ཞུ་ནས། ཐུགས་རྗེ་ཆེ་པདྨ་རྡོ་རྗེ་ལགས། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་དེ་ནི་ད་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚུལ་ཁྲིམས་ལགས་ཡིན། ད་ཚུལ་ཁྲིམས་ལགས་ཀྱིས་ད་དེ་རིང་གི་ལས་རིམ་གི་འདིའི་ནང་དུ་ད་ཁ་སང་རྒྱལ་བ་རིན་པོ་ཆེ་ད་བཞུགས་ས་གི་མགྲོན་ཁང་གི་ནང་ནས་ད་བསམ་ཚུལ་ལྷུག་པོར་བརྗོད་པ་དེ་ར་ཐུགས་རྗེ་ཆེ་ཞུ་ནི་ཡིན།